ཨོ་སྤྱི་སེམས་སྤོང་སའི་ནང་ལ་ཁྱུག་བྱ་ཆོག་པ་བྱས། དེ་ནས་དེ་ལ་ངས་ཡི་གེ་ཅིག་བཏང་བཞག་ཡོད། དེ་ནས་ད་ལྟ་སྒང་ལ་ཁ་ཤས་ཅིག་སླེབས་སོང་། ཡང་ཕར་འཐེན་བཞག་བཟོ་འདྲ་བོ་ཅིག་འདུག་འདི་ལ་ཅིག་བཏང་པ་ཡིན། དེ་ནས་ད་འདི་གི་ཐོག་ནས་ཨ་ནི་ངས་གསལ་ཤོས་ཅིག་ག་རེ་ཞུ་ཐུབ་ཀྱི་འདུག་ལབ་པ་ཡིན་ན། ཨ་ནི་རྣམ་པ་ཚོ་ཅིག་འདི་ནང་ནས་དྲང་བདེན་དང་ལྷག་བསམ་རྣམ་དག་གིས་བོད་སྤྱི་པ་དང་མི་རིགས་དང་བསྟན་སྲིད་ཀྱི་ཐོག་ལ་བསམ་བློ་དང་དགོངས་པ་བཞེས་བསྡད་མཁན་ཚང་མ་ལ་ཡ། ཨ་ནི་ཅིག་ཁ་སང་ཁ་ཉིན་སྤྱི་འཐུས་ཅིག་ཁ་ཤས་ཅིག་གིས་ད་ཆོས་བརྒྱུད་ཀྱི་སྤྱི་འཐུས་ཁ་ཤས་ཀྱིས་བྱ་ངན་སྤྱོད་ངན་སྤེལ་བའི་ཉེར་ལེན་ལ་བརྟེན་པའི་བློ་ཕམ་ཡོང་ཡ་དང་དེ་འདྲ་ཡོང་གི་འདུག་བ། དེ་འདྲའི་གི་སེམས་ཁྲལ་དགོས་མ་དགོས་ཡ་དེ་ཡི་གེ་འདིའི་ཐོག་ནས་གསལ་བཤད་འདྲ་བོ་ཅིག་ཡོང་གི་འདུག་དྲན་གི་འདུག་ད་དེ་ག་རེ་རེད་ཟེར་ན། རྣམ་པ་ཚོ་བློ་ཕམ་བྱེད་མ་དགོས་ཡ་གི་རྒྱུ་རྐྱེན་འདྲ་བོ་འདི་ག་རེ་མཐོང་གི་འདུག་ལབ་ན། ང་ཚོས་བསམ་བློ་བཏང་པ་ཡིན་ན་འདིའི་སྒང་ནས་ཡི་གེ་འདིའི་སྒང་ནས་ག་རེ་མཐོང་གི་འདུག་ལབ་ན། ད་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་ཡ་ཨ་ནི་བཀའ་བློན་དེ་ཚོ་བདམས་ཐོན་བདམས་མ་བཅུག་པ་ཡིན་ན། ཨ་ནི་ལས་ཁུངས་ལྷན་ཁང་ཁག་གི་ད་ཚང་མ་ལོག་གི་ཐོག་ལ་ཁོ་རང་བཀའ་བློན་གཅིག་ལྕོགས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་བྱེད་དུས་སྒང་ལ་ཨ་ནི་ཆུང་ས་ནས་ཞུས་པ་ཡིན་ན་དེ་ཅིག་མཛད་སྒོ་ཁག་ལ་ཡིན་ནའང་ཁོ་རང་ད་ཆོས་དོན་ལྷན་ཁང་ཡིན་ན་རེད། དཔལ་འབྱོར་ལྷན་ཁང་ཡིན་ན་རེད། ད་ཅིག་ལྷན་ཁང་ཁག་ག་གི་ཡིན་ན་ཁོ་རང་གིས་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ལས་ཀ་ཡིན་ན་དེ་ནང་བཞིན་བྱེད་ཀྱི་ཡོད་རེད་དེ། ད་ལས་ཀ་དེ་ཚོ་ཁོ་རང་ལས་ཁུངས་ཁོ་རང་ལ་ཨ་ནི་ལྷན་ཁང་ཁག་སོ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 ་ལ་ཆ་ཚང་ཅིག་ཡོད་བསྡད་ཀྱི་ཡོད་རེད། ལས་ཀ་བྱེད་མཁན་དེ་ཨ་ནི་ལྷག་པར་དུ་ད་ཅིག་དྲུང་ཆེ་དྲུང་འཕར་དེ་ཚོ་བྱས་ནས་ཡོད་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་དེ་གས་དེ་གི་ལས་ཀ་ནི་ཆ་ཚང་བྱེད་ཡོང་དགོས་རེད། ལྷག་པར་དུ་བཀོད་འདོམས་ཆ་ཚང་ཅིག་བྱེད་ཡོང་དུས་སྒང་ལ་སྟབས་བདེ་བ་འདྲ་བོ་ཅིག་ཡོད་རེད། ད་བཀོད་འདོམས་བྱེད་ཡ་ལ་ལྷན་ཁང་ཁག་བཀོད་འདོམས་བྱེད་ཡ་ལ་སྟབས་བདེ་ཡ་ཡོད་རེད། གང་ཡིན་ཟེར་ན། ད་བཀའ་བློན་མེད་དུས་སྒང་ལ་དྲུང་ཆེ་དེ་ལ་བཀོད་པ་ག་རེ་བཏང་སྟངས་ཡོད་རེད་བ། གང་ཡིན་ཟེར་ན། བཀའ་བློན་གཅིག་སླེབས་སོང་བ་ཡིན་ན་ཁོ་བཀའ་ཤག་མཉམ་འདུས་ཀྱི་ལས་འགན་བྱེད་དུས་འགན་མཉམ་འཁུར་བྱེད་དགོས་ཡ་དང་། ཨ་ནི་གཅིག་གི་དབང་ཆ་ཆ་བགོས་བྱས་ནས་གཅིག་པ་འདྲ་བོ་ཅིག་ཡོད་དུས་སྒང་ལ་ཨ་ནི་གཅིག་ད་གམ་ཟིག་གི་ཡང་བཀོད་པ་བཤད་ཆོག་ཆོག་དང་བཀའ་རྒྱ་གཏོང་ཆོག་ཆོག་ཅིག་བཀའ་བློན་དེ་ཚོ་ལ་ཡོད་མ་རེད། བྱས་ཙང་དྲུང་ཆེ་རྣམ་པ་ཚོ་ལ་ག་རེ་བཀའ་བཏང་པ་ཡིན་ན་བཏང་བ་ཤི་སོང་གི་གོ་འགྲོ་སྟངས་བསྡད་སྟངས་ཚང་མ་ཅིག་ཡོང་དགོས་ཀྱི་རེད་བ། དེ་འདྲའི་བྱེད་དུས་སྒང་ལ་ཨ་ནི་ད་བཀའ་བློན་འདེམས་མ་བཅུག་པ་དེའི་ཐོག་ནས་རྣམ་པ་ཚོས་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་ཀྱི་མི་འདུག་ཟེར་གྱི། དེ་བཀའ་བློན་བཀའ་འདྲི་ཞུ་ག་རེ་ཟ་དེ་བྱས་ཡིན། ལྷག་པར་དུ་ཅིག་ད་བཀའ་བློན་རྣམ་པ་ཚོ་དཔེར་ན་འདེམས་མ་བཅུག་པའི་ནང་གི་ཡིན་ན། བཀའ་བློན་ཐུབ་བསྟན་ལུང་རིགས་ལགས་རེད། ད་ག་ནང་བཞིན་དངོས་གྲུབ་རྡོ་རྗེ་ལགས། ཨ་ནི་དེ་ཚོ་རྣམ་པ་ཚོ་ཡིན་པ་ཡིན་ན་ཧ་ལས་པ་གི་ཉམས་མྱོང་ཆེན་པོ་ཤེས་ཚད་ཆེན་པོ་འཇོན་ཐང་ཡོད་རྒྱུ་དེ་འདྲའི་རེད་བ། དེ་འདྲའི་དུས་སྒང་ལ་ལྷག་པར་དུ་ཅིག་བཀའ་རྒྱ་བཏང་ཆོག་ཆོག་ཡོད་མ་རེད་བ། བྱས་ཙང་དེ་མེད་དུས་སྒང་ལ་ད་ད་ལྟའི་ཆ་ལ་བཀའ་ཤག་དེ་ཁོ་རང་གི་རྡོག་རྡོག་བྱས་ནས་རིལ་བཞག་པ་ཡིན་ན་ལེབ་ལེབ་ཅིག་སྦྱར་བཞག་པ་ཡིན་ན། ཚང་མ་ཅིག་ཁོ་རང་ག་ལ་སླེབས་བསྡད་ཀྱི་འདུག་དེ་བྱེད་དུས་སྒང་ལ་ད་ཕར་ཕྱོགས་ཀྱི་ཅིག་ཁོ་རང་ཚོས་ཀྱི་བཀའ་བློན་འདེམས་མ་བཅུག་པ་དེ་ཞེ་པོ་ཅིག་ད་སྤེན་པ་ཚེ་རིང་ཕར་ཉམས་ཉེས་བཏང་གི་ཡོད་པ་དང་སྤེན་པ་ཚེ་རིང་མེད་པ་བཟོ་གི་ཡོད། སྤེན་པ་ཚེ་རིང་མེད་པ་བཟོ་གི་ཡོད་བསམ་གྱི་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་དེའི་ཅིག་ང་ཚོ་ཁ་རྒྱུན་ལ་ཅིག་ཡོད་རེད་བ། རྨ་བྱས་དུག་ཟ་བ་ནང་བཞིན་ཟེར་ཡ་ཅིག་ཡོད་རེད་བ། འོ་དེ། ད་སྐུ་ངོ་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་དང་སྐུ་ངོ་སྤེན་པ་ཚེ་རིང་གི་གནས་སྟངས་དེ་ལ་ཡ་ཁོ་རང་ཚོའི་གི་ཕ་གི་འདི་ག་རེ་ཞུ་དགོས་རེད། སྤྱི་འཐུས་ཁ་ཤས་ཅིག་གིས་བཀའ་བློན་འདེམས་མ་བཅུག་པའི་འགོག་རྐྱེན་འཕྲད་བསྡད་པ་དེ། འགོག་རྐྱེན་སྤྲད་བསྡད་པ་དེ་ཅིག་ཁྱི་ལ་མར་སྤྲད་པ་ནང་བཞིན་མ་ཡིན་པ་རྨ་བྱ་ལ་དུག་སྤྲད་པ་ནང་བཞིན་ཆགས་ཀྱི་འདུག་བསམ་གྱི་འདུག་ཁ་ཐུག་ངོ་གདོང་ནས་བལྟས་པ་ཡིན་ན་བཀའ་བློན་དེ་ཚོ་འདེམས་མ་བཅུག་གྲོས་ཚོགས་ནང་ནས་མར་ཐོན་ར་ལངས་ཆག་ལངས་ལུང་པ་གང་བྱེད་ཡོང་དུས་སྒང་ལ་ཨ་ཁ་ཁ་བསམ་བསམ་ར་ཅིག་ཡོད་རེད་དེ། ཡིན་པ་ཡིན་ན་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་གི་ཡ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་རྩ་བ་ཉིད་ནས་ཤུགས་རྐྱེན་ཐེབས་ཀྱི་མེད་པ་དེ་ད་ད་ལྟའི་ཆ་ལ་ཡ་ཟླ་བ་10་ཅིག་གི་རིང་ལ་ཡ་སྔར་བྱུང་མ་མྱོང་བའི་གི་ལོ་10་གི་རིང་ལ་བྱུང་མ་མྱོང་བའི་གི་དཔལ་འབྱོར་གྱི་སྙན་ཐོ་བཏོན་ཡ་རེད། ལས་ཁུངས་ཁག་གི་ལས་བྱེད་ཡོངས་རྫོགས་ལ་ཡ་ཅིག་ཁ་སང་སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་ས་ཡོམ་ཆེན་པོ་ཅིག་རྒྱག་གི་རེད་དེ་སོང་བ་ནང་བཞིན་གྱི་ལས་འགུལ་བྱེད་ཡ་དེ་ཚོ་ཐོག་ནས་རེད། ལས་འཆར་དེ་ཚོ་བང་སྒྲིག་སྟངས་ཀྱི་ཐོག་ནས་རེད། ཁ་སང་གྲོས་ཚོགས་ནང་ད་གནད་དོན་རེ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 ་ཐོག་ནས་ཅིག་ལན་རྒྱབ་སྟངས་དང་ཅིག་ཆ་ཚང་ལ་ལྟ་ཡོང་བ་ཡིན་ན་རེད། ད་ག་ནང་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་བབ་ཀྱི་ཐོག་ལ་འགྲེལ་བཤད་རྒྱབ་སྟངས་ཀྱི་ཐོག་ནས་ལྟ་བ་ཡིན་ན་རེད། ད་ག་ནང་བཞིན་གྱི་ཅིག་ད་རེས་ཀྱི་བཀའ་ཤག་གི་ལྟ་གྲུབ་ལངས་ཕྱོགས་དེ་ཚོ་ད་ཤོག་ངོས་11་འདུག་འོ་དེ་ཚོ་ཚང་མ་ཅིག་མ་ཆབ་སྲིད་ཀྱི་ལྟ་གྲུབ་ཀྱི་སྲིད་བྱུས་དེ་ཚོ་མ་གཏན་ལ་ཕབ་ཅིག་ཡིག་ཐོག་ལ་སྤྱི་འཐུས་གྲོས་ཚོགས་ལ་འདི་བྱེད་ཡོང་དུས་སྒང་ལ་ད་སྤྱི་འཐུས་གྲོས་ཚོགས་ཁོ་རང་མི་ཚད་མི་མང་ཚང་མ་ལ་ཡ་ཟབ་ཁྲིད་ཆེན་པོ་ཞེ་པོ་ཅིག་གནང་སོང་ང་བསམ་བསམ་ཅིག་དང་། འདིའི་ངོས་ནས་དྲང་གནས་ཀྱི་ཅིག་སྤེན་པ་ཚེ་རིང་ཁོ་རང་མི་གཅིག་གི་ མི་གཅིག་དབང་འཛིན་ཟེར་ལབ་པ་རེད་དེ། མི་གཅིག་གི་དབང་ཟིན་པ་དེ་ཧང་སང་ཡག་གི་ཅིག་གི་ཁྱབ་ཆེན་པོ་ཅིག་དང་ནུས་པ་ཆེན་པོ་ཅིག་ཐོན་འདུག་ཨ་བསམ་བསམ་ཅིག་ད་འགོག་རྐྱེན་འཕྲད་མཁན་ཡོད་མ་རེད་བ། བཀའ་བློན་དེ་ཚོས་གི་ངས་ཅིག་ལྷན་ཁང་ཁག་དེ་ཡིན་ངས་འདི་བྱེད་དགོས་ཡོད་དེ་འདྲའི་གི་ཅིག་ཕར་ཚུར་ར་འཐེན་ལུག་འཐེན་མེད་དུས་སྒང་ལ། ཁོ་རང་གི་རྡོག་རྡོག་རྡོག་ཁྲག་ཁྲག་ཁྲག་མ་བྱེད་ཡོང་དུས་སྒང་ལ། ད་ག་རང་མི་ལོ་19་རིང་ལ་མ་བྱས་པ་གི་ཟླ་བ་10་གི་རིང་གི་ནུས་པ་ཆེ་བ་འདྲ་བོ་ཅིག་ཐོན་འདུག་ཨ། དེ་སྐུ་མདུན་ཁོང་ལ་སྐུ་མདུན་ཁོང་དང་བོད་གཞུང་ལ་ངོ་རྒོལ་བྱེད་དགོས་རེད། སྐད་ཆ་དེ་འདྲས་ཅིག་འདུག་ཨ། འོ་དེ་འདྲས་རྩ་བ་ཉིད་ནས་མ་རེད་ད། ང་ཚོ་བཀའ་ཤག་དང་བློ་བཟང་སེང་གེ་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་བ། བོད་གཞུང་དང་སྐུ་མདུན་ཁོང་ལ་ང་ཚོ་ད་ལྟ་བར་དུ་ངོ་རྒོལ་བྱེད་མ་མྱོང་། མ་འོངས་པ་ལ་ང་ཚོས་རྩ་བ་ཉིད་ནས་ངོ་རྒོལ་བྱེད་ཀྱི་མ་རེད། འདི་ང་ཚོས་བཀའ་ཤག་དྲང་པོ་བྱེད་མ་སོང་ལབ་ནས་ང་ཚོས་ངོ་རྒོལ་བྱེད་ཀྱི་ཡོད་རེད་བ། སྐུ་ངོ་སྤེན་པ་ཚེ་རིང་ལགས་ལ་དྲང་པོ་བྱེད་མ་སོང་ལབ་ནས་ངོ་རྒོལ་བྱེད།